ཐོབ་རྒྱག་དགུ་རྒྱག་ར་ཅིག་ལ་ཡ་ལོ་30་སླེབས་ཤག་སྐད་དྲང་པོ་ཡིན། ཐོབ་རྒྱག་དགུ་རྒྱག་ར་ཅིག་སླེབས་རང་སླེབས་སོང་། ང་རང་ད་དུང་ལོ་ཆུང་ཆུང་ཡིན་ཤག་བྱས་བསྡད་ཡོད། སྐད་དྲང་པོ་ཡིན། དེ་རིང་ཁ་སང་ང་རང་ཉལ་ཁྲིའི་སྒང་དེ་མར་ཞིག་ཉལ་བསམ་བློ་ཞིག་བཏང་དུས་ཡིན་པ་ཆ་བཞག་སོང་། ང་རང་ལོ་ཆུང་ཆུང་གི་དུས་ངས་ལས་ཀ་འདི་ཡིན་ཟེར་ཞིག་ལས་ཀ་འདི་ང་རས་རྩེ་གྲ་བྱས་ཤག་ལས་ཀ་འདི་དཀོན་མཆོག་བྱས་བྱས་ཡག་པོ་བྱུང་འདུག་ཨ་ཟེར་ར་ཞིག་འདི་སྟོན་ཡག་གང་ཡང་མི་འདུག་འདི་ཡིན་དུས་ན་སེམས་ནང་མ་སྐྱིད་པ་ཞིག་འདུག་ཡང་སྐད་དྲང་པོ་ཡིན་ད་དཀོན་མཆོག་ད་ཨ་ད་དུ་བ་ངའི་བརྙན་ཐུང་འདི་ལྟ་ནས་ཀྱི་ལོ་20་ལྷག་ཕྱིན་རྒྱུ་ད་སློབ་གྲྭ་ཡིན་ན་རེད། འདི་ཡོད་པ་ཆ་བཞག་སོང་ན་སྐད་ཆ་ལས་སུ་ཉན་ཨ་ངོ་། ངའི་རེ་བ་ཡིན། སྤུ་གུ་བུ་ཚ་ཞིག་འདུག་ཨ། ལོ་20་ནས་30འི་བར་དུ་དེའི་བར་དུ་དེའི་ནང་ལོགས་ལ་ད་ལས་ཀ་བྱས་བྱས་སོ་སོ་འཇོན་ཐང་སྟོན་ཐུབ་ན་ཐུབ་པ་རེད་ཤག་མ་ཤོག་ལོ་30་ཙམ་ཡར་འགྲོ་ཚར་སོང་། ངའི་ལོ་ཚོད་ཙམ་སླེབས་སོང་ན་དཀོན་མཆོག་སེམས་ཀ་བསམ་ནས་ལུས་པོས་འཇོག་གི་མི་འདུག་ལབ་ནས་ཀླད་པ་དེ་ཡིན་པ་ཆ་བཞག་སོང་ནས་ལས་ལོ་ཆུང་དུས་ནང་བཞིན་བི་ལི་སིར་པོ་གང་ཡང་མི་འདུག་ལས་ཀ་ག་རེ་བྱས་སོང་ནས་ལས་མི་ནང་བཞིན་གྱི་རྩེ་གྲ་འདི་བྱེད་མ་ཐུབ་ཡིན་ན་མིའི་ཞུ་བ་ལས་ལས་པ་ལ་བསྡད་གི་ད། ལོ་20་ནས་30་སུ་དུས་དུས་ལྟ་དུས་ཡིན་པ་ཞིག་སོང་དུས་ཚོད་དེ་རྒྱུན་རིང་པོ་ཞེ་པོ་ཡིན་པའི་ཚོར་སྣང་འདི་སྤྲད་རེད་མི་གང་ལོ། ད་ཡིན་ནའི་ལས་སོ་སོས་དེ་གའི་ལོ་10་དེ་གའི་ནང་ལོགས་ལ་ཡ་20་ནས་30་བར་དུ་ལོ་10་དེ་དམ་འཛིན་བྱས་བྱས་ལས་ཀ་བྱེད་མ་ཐུབ་པ་ཆ་བཞག་སོང་འགྲོ་ལས་འགྲོ་མགྱོགས་པོ་ཞེ་དྲག་རེད་ཤག་ང་གུས་ལེན་མེད་ཧ་གོ་མ་སོང་། དངོས་གནས་ཁོ་ར་ང་རང་ལོ་30་གུས་ལེན་མེད་ཧ་ཅེ་གོ་མ་བྱུང་། དཀོན་མཆོག་ཨ་ནི་བྱས་ཙང་། ཧ་འདི་ལོ་20་ལྷག་ཕྱིན་རྒྱུ་ང་རང་སྔོན་མ་ད་གལ་སྲིད་ད་དུང་ལོ་20་གོང་ལོག་ཐུབ་ཡོད་པ་ཆ་བཞག་སོང་ངས་དངོས་གནས་ཆོ་མེད་མགྱོགས་ཀྱི་ཡོ་ཤི་ཝང་པ་དེ་བཞིན་གྱི་རོགས་པ་ཆོ་མེད་དེ་གས་ཆང་རག་བཏུང་རོགས་རོགས་པ་དེ་གས་ཇོ་པ་དུང་ཞོ་བཅུ་གི་ད་དུ་ཚོ་ངས་ཡག་པོ་བྱས་མ་སོང་། དངོས་གནས་ང་སྐྱོང་མེད་ལང་གི་ད་ད་འདི་དེ་འདྲ་བསམ་བློ་བཏང་དུས་གང་གོ་འོ་དེ་གས་གས་མེད་བཟོས་སོང་། ཁྱེད་རང་ཚོ་ཡིན་པ་ཆ་བཞག་སོང་ནས་ལ་ཐུགས་རྗེ་གཟིགས་རོགས་གནང་། གཞུག་གུ་ངའི་ས་ནས་དེ་གི་གནས་བབ་ལ་མ་ཁྱབ་ཤོག་ལོ་30་སླེབས་དུས་ང་ནང་བཞིན་འགྱོད་པ་འདྲ་མ་སྐྱེས་ཤོག་བྱས་ཙང་ཁྱེད་རང་ཚང་དུ་ལོ་20་ལྷག་ཕྱིན་མགྱོགས་སྤུ་གུ་འདི་ཡོད་པ་ཆ་བཞག་སོང་། ངས་དེང་གི་ཟེར་ཡག་གི་ཇོ་པ་ཆོ་མེད་ཀྱི་རོགས་པ་ཆང་རག་བཏུང་རོགས་རོགས་པ་འོང་ཡ་དུང་ཞོ་བཅུ་ཡིན་ན་དུ་ཚོ་གང་གི་ལོ་ཐག་རིང་ཙི་ཞིག་འགྲོ་བ་མ་བྱེད། དངོས་གནས་ཧུར་ཐག་འབད་ཐག་བྱས་བྱས་སློབ་སྦྱོང་བྱས་བྱས་འདི་ག་རེ་དངུལ་ཟ་ཡག་གང་སློབ་སྦྱོང་མང་ཙི་བྱས་བྱས་དུས་ཚོད་ལ་དམ་འཛིན་བྱེད་དཀོན་མཆོག་再说འདི་མ་ཚད་འོ། སྤུ་གུ་བུ་ཚ་དེ་ངུ་དུང་བ། བརྩེ་དུང་བུ་མོ་དང་བུ་མོ་ས་དང་བརྩེ་དུང་བྱས་ད་དུང་དངུལ་ཟ་བྱས་སོང་གལ་ཆེ་ཤོས་དངུལ་རེད་ཤག་དངོས་གནས་ལོ་30་ཙམ་དེ་ག་ཚོད་སླེབས་སོང་ན་བུ་མོ་མེད་ནའི་ཁེ་མི་འདུག་བརྩེ་དུང་མེད་ནའི་ཁེ་མི་འདུག་དངུལ་ཟ་དེ་མེད་སོང་ན་སྡུག་ཤོས་རེད་ཤག་སྤུ་གུ་བུའི་ངོས་ནས་བཤད་སོང་ན་ག་གེ་ཡོང་ཡ་མི་འདུག་གང་གོ་ལོག་གི་མཐོང་ཆུང་བྱས་པས་མ་ཚད། སོ་སོ་ཡིན་པ་ཆ་བཞག་སོང་ན་ལས་འཚོ་བ་གི་གནས་བབ་དེ་ལ་སྐྱོ་པོ་ཞེ་དྲག་ཅིག་ལ་ཡ། ལས་ཀྱི་དངོས་གནས། བྱས་ཙང་ཐུགས་རྗེ་གཟིགས་རོགས་གནང་། གཡས་གཡོན་དུ་བ་ལོ་གཞོན་ཆུང་རོགས་པོ་དང་། སྤུན་ཀྱག་ག་རེ་ཡོད་པ་ཆ་བཞག་སོང་ནས་ལས་བརྙན་ཐུང་དེ་མཉམ་སྤྱོད་གང་མང་མང་ཞིག་གནང་རོགས་གནང་། ཐུགས་རྗེ་གནང་། ཞུ་གོ། Nice. 抖音。